ན་ཁྱོད་དེ་ཅི། རྩོམ་འབྲི་སྲོལ་ཁྱོད་སློབ་འབྲིང་ནང་ན་བྲིས་དེ་རེད་མོ། རྩོམ་འབྲི་སྲོལ་གི་ནང་ནས་ད་ཕྱིར་གོ་ནི་ཅི། ལན་འདྲེ། དཔེ་འཇོག་གྱི་ན་ཁྱེད་སྔོན་གི་གཏམ་རྒྱུད་ཅིག་བཤད་གོ་གྱི་ན། དེ་རིང་གི་གཏམ་རྒྱུད་དེ་སྔ་ན་བཞག་བཤད་ཀྱི་ཟིག་ཡོད་ལ་ཟེར། དེ་ཡང་ཆི་ཟིག་ནི་རེད། དེ་རིང་ནས་བས་ལས་འགོ་བཟུང་ངས་ད་འོར་གི་ཁྱོད་ཕྱིར་ར་སོང་ངས་ད་དེ་རིང་གི་གནས་ཚུལ་འདི་འགོ་བཟུང་ངས་ད་ཕྱིར་སྐོར་རེ་སོང་ངས་ད་འགོ་ནས་ལས་བཤད་ཀྱི་ཟིག་ཡོད་དོ། ཨོ་倒叙་རེད་ལ། ཨོ་ཡ་ད་ཟེར་གོ་མོ། ད་དཔེ་འཇོག་རྒྱུ་ན་ཁྱེད་རྣམ་པ་སློབ་གྲྭ་འདི་ནང་ཡོང་ནོ་སྤྱིར་བཏང་ཡིན་ན། ལོ་2་གི་སྔོན་ན་འདི་ནང་ཡོང་ནོ་ནས་ལས་གོ་རིམ་ལྟར་གི་དེ་རིང་ཁ་ཚིག་འབྲི་རྒྱུ་ན། འདི་ད་顺序་རེད་ལ་ཟེར། གོ་རིམ་ལྟར་གི་འབྲི་གོ་གི་མོ། རེད་དྲ་དེ་རིང་གི་གནས་ཚུལ་ཟིག་རྒྱུ་བྱས་ད་བཏང་ངས་དེ་གཞི་ར་བཟུང་ངས་དེ་བྲིས་བཏང་ངས་དེ་ནས་ད་རྗེས་དྲན་གི་ཚིག་གི་སྔ་ནས་དེ་གི་འབྲི་རྒྱུ་ན། ད་ལྟ་གོ་རིམ་དེ་ལྡོག་བཞག་གོ་ཁ་ཟེར། ཨོ་ཡ་དེ་མོ་ཡིན་ན་ཁིར་གི་དམིགས་བསལ་ཡོད་གི་དེ་ཟེར། ད་འདི་ནས་རེད་ད་རེད། བོད་མཁས་ཀྱི་དཔེར་བརྗོད་ནང་ན། བདུད་འདུལ་ཐུབ་པའི་དབང་དུས། གདུལ་བྱ་ཡི། མོས་པ་མཆོག་དམན་འབྲིང་བོའི་ལམ་གསུམ་དུ། འཚམ་པའི་བསླབ་བྱ་སོ་སོར་ཐར་བ་དང་། བྱང་སེམས་སྔགས་ཀྱི་འདུལ་བ་དེ་དེ་བསྟན་དུ་ཟེར། དེ་ན་ད་འདིའི་ནང་ནས་རེད། གོ་རིམ་ལྡོག་བཞག་ནི་རེད། གོ་རིམ་གཅིག་གང་ན་ལྡོག་བཞག་ནི། སྤྱིར་བཏང་གི་ཡིན་ན། བློ་དམན་འབྲིང་མཆོག་ཡ་ར་གོ་རིམ་ལྟར་གི་འགྱོ་གོ་ནི་རེད། ཐོག་མར་དམན་པ། དེ་ནས་འབྲིང་བ། དེ་ནས་མཆོག་དེ་འགྱོ་གོ་གི་མོ། རེད་དྲ་འདི་ནས་མཆོག་དམན་འབྲིང་བོ་དེ་བཞག་གོ་ཁ། གཅིག་དེ་རེད། དེ་འཕྲོ་ནས་སྡོམ་པ་གསུམ་པོ་རེད། དེ་རེད་སྡོམ་གསུམ། ཁིར་གི་སོ་ཐར་གི་སྡོམ་པ་བྱུང་གི་ན་གསུམ་པ་མ་བོ་རེད་མོ། ཨོ་བྱང་སེམས་གི་སྡོམ་པ་གཉིས་པ་རེད་ལ། སྔགས་གི་སྡོམ་པ་དང་པོ་རེད་ལ་ཟེར། དེ་ན་འདི་ནས་ཡང་གོ་རིམ་བཅོས་བཞག་འོང་ཀ། འདི་ལྟ་བུ་ན་ད་གོ་རིམ་བཅོས་པ་དེ་ཟེར། རིམ་པ་མཉམ་པ་རེད། རེད་དྲ་ར་འུ་ཆོས་མཚམས་ལ་འདྲེ་ཅིག་ཚིགས་བཅད་ཚོ་འབྲི་བོར་ས་སོ་ར་ཡང་ཁིར་གེ་ཕྱིར་དགོས་ན་དགོས་དབང་གིས་ད་དེ་གོ་རིམ་དུ་བཅོ་རྒྱུ་ན་ར་དེ་མོ་ཡོད་ནི་རེད། དེ་ལྟ་བུ་ན་དམིགས་བསལ་ཡོད་ཟེར་གོ་གི། དེ་ནས་ནང་གསེས་དྲུག་པ་སྒྲ་མཉམ་པའི་སྐྱོན་ཟེར། 音调讹误། 音调讹误། ད་འདི་ཕྱིར་སྒྲ་འདི་ད་འུ་ཆོ་བོད་ལ་ཆེན་པོ་ཆེན་པོ་ཡོད་ནི་མ་རེད། ད་སྒྲའི་ལྗིད་ཡང་ལ་སོགས་པ་འདི་ཆེན་པོ་ཡོད་ནི་མ་རེད། སྒྲ་དྲག་ཞན་ཡོད་ནི་མ་གཏོགས་ལྗིད་ཡང་ཆེན་པོ་ཡོད་ནི་མ་རེད་དྲ་ར། ད་འདི་ཞིག་ལ་སྒྲ་མཉམ་པའི་སྐྱོན་ཟེར་གི་ན་རྩ་བ་གི་ནང་ན་མཚོན་བྱ་མཚན་ཉིད་ལམ་ལ་མཚོན། ཚིག་སྦྱོར་མཆོག་མིན་འདོད་པ་ནི། སྒྲ་མཉམ་ཡིན་ཏེ་མཆོག་རྣམ་དག་འདོད་པ་ཉིད་ནི་སྐྱོན་མ་ཡིན་དུ་ཟེར། འོ་ཡ་སྒྲ་མཉམ་པ་ཟེར། ད་ཨ་ལགས་ཚང་གིས་འདི་སོགས་གི་རྗོད་བྱེད་ཀྱི་ཚིག་གང་དུ། རྣམ་དབྱེའི་ཚིག་ཕྲད་སོགས་སུམ་ཅུ་པ་དང་རྟགས་ཀྱི་འཇུག་པ་སོགས། སྐད་ཡིག་གང་དང་གང་གི་བརྡ་སྤྲོད་པའི་ལུགས་སྲོལ་ལས་ཉམས་པ་ཞིག་ཡིན་ཀྱང་ཟེར། བརྡ་སྤྲོད་ཀྱི་ལུགས་སྲོལ་ལས་ཉམས་པ། འུ་ཆོ་བོད་ལ་སྦྱར་ན་ད་གཙོ་བོ་ཡིན་གོ་གི། ད་སྒྲ་དྲག་ཞན་བཟོ་ར་ཡིན་ནི་རེད། དཔེ་འཇོག་རྒྱུ་ན་འུ་ཆོས་ག་རེ། སྤྱིར་བཏང་གི་ཕྱིར་གོ་ནི་ཅང་ཞང་ཤང་གསུམ་པོ་ཅང་གཏུམ་ཟེར་གོ་གི་མོ། ཨོ་ལེ་ཅང་དེ་ལ་དཔེར་བརྗོད་འཇོག་གོ་ན། དེ་དགེ་རྒན་ལ་ལ་གི་དྲག་ཅང་གཏུམ་དུ་ཟེར། ད་ག་གི་ཞིག་ག་ཅ་ཐོབ་གི། དེ་དོན་གི་ཕོ་ཡི་ཕོ་ཡི་མིང་མཐའ་དྲངས་པ་རེད་ལ། ཨོ་དེ་དོན་ལ་དྲག་ཅང་གཏུམ་ཟེར་དེ་བཤད་གོ་ནི་རེད། རེད་དྲ་རྒྱུན་ལྡན་གི་ཆི་ཟེར་གོ་ན་དྲག་གཏུམ་མི་ཟེར་གི་མོ། གཏུམ་དྲག་ཟེར་གི་མོ། ཨོ་དེ་ལྟ་བུ་ན་བརྗོད་བདེ་བ། ཁིར་གི་སྒྲ་གི་ལྗིད་ཡང་ཡིན་ན་འདྲ། བརྗོད་བདེ་མིན་ཡིན་ན་འདྲ། དེའི་ཐད་ནས་ད་དེ་གི་བཤད། ཨ་ཡ་རྩ་བའི་དཔེར་བརྗོད་ལ་འདི་ཟེར་གོ། ས་གཞི་རྒྱ་མཚོའི་སྐ་རགས་ཅན། རྒྱལ་ཆེན་ཁྱེད་ལ་དཔུང་བས་སྲུངས་ཟེར། ཤེས་འདོད་མེད་པས་ན་ཚིག་འདི་ལ་ནི་མཉམ། སྒྲ་མཉམ་པ། ས་གཞི་རྒྱ་མཚོའི་སྐེ་རགས་ཅན་ཟེར། ད་ས་གཞི་ཧྲིལ་བོ་རྒྱ་མཚོ་ཆེན་པོ་བཞི་གི་སྐོར་རེ་ད་ནོ་ཁུ་གི། ད་ས་གཞི་སྐེ་རགས་འོག་གི་དེ་ས་གཞི་གི་སྐེ་རགས་ཡིན་དུ་ཟེར། རྒྱ་མཚོ་ཆེན་པོ་བཞི་བོ་དེ་བཤད་ཚུལ་ནོ་དེ་སྦྱར་ནི་རེད། ཨོ་ལེ་སྒྲ་མཉམ་པ་ལྟ་བུ་ན་ད་འདི་རེད། འདི་ནི་སྨན་ཤར་གོས་བཟང་མ་ཁྱོད་དོ་རུའི་སྟག་ཤར་ཡོངས་ཀྱི་སྙིང་སྡུག་ཟེར་ཡོད་ཁ། སྙིང་སྡུག་ཟེར་ཡོད་གི། ས་སྙིང་རེད། ཨོ་འདི་ང་ད་ཁ་ན་ར་སྙིང་དུ་ཆོག་སྙིང་སྡུག་བུ་མོ་གཙོ། རྒྱང་ལ་བདེ་བར་འཁྱུག་པའི་ལག་རྗེས་ཀྱིས། ལྷ་ཡི་མཛེས་མའི་ཁང་བ་འཕྲོག་གིས་དོགས། ད་འདི་ལྟ་བུ་ན་སྒྲ་གང་ན་མཉམ་ཡོད་གི། དག་མིན། ཡི་གེའི་ནོར་མིན་དེ་ལ་ཁ་ནས་རེ་བཞག་ནི་རེད། ད་གཅོད་མཚམས་མཉམ་པའི་སྐྱོན་ལ་རྩ་བ་གི་ནང་ན་འདི་ཟེར་གི། ཚིགས་བཅད་རྣམས་ལ་ངེས་པས་ནི། ཚིག་གི་གཅོད་མཚམས་ངལ་གསོར་རིགས། དེ་མཉམ་གཅོད་མཚམས་མཉམ་པ་སྟེ། མཉམ་པོ་འགའ་མིན་སྐྱེས་ཏེ་དཔེར་དུ་ཟེར། ད་ཚིགས་བཅད་ཡིན་ན་ར་དཔེ་འཇོག་རྒྱུ་ན་ཚིགས་བཅད་དེ་ཡིན་ན་ཚིག་རྐང་གི་ལ་ཁ་ནས་གཅིག་ན་ཚེག་བར་གི་ཚེག་བར་དོ་མཉམ་དགོས་གི། ཚེག་བར་དོ་མ་མཉམ་མ་ཚིག་རྐང་དང་པོ་ཚེག་བར་བདུན་ཅན་ཡིན་ན་ཚིག་རྐང་གཉིས་པ་ཐོན་དུས་ཚེག་བར་དགུ་ཅན་ཡིན་དུ་ཡིན་ས་སོགས་འགྲིག་གོ་ནི་མ་རེད། ད་གཅོད་མཚམས་མཉམ་པ། དེ་འཕྲོ་ནས་འུ་ཆོས་རྒྱུན་དུ་བཤད་གོ་དྲི་ར་ཅིག་མིང་མཐའ་ར། དེ་བདག་སྒྲ་དང་དགག་སྒྲ་གི་གཅོད་མཚམས་དེ་ལ་ཁ་ན་ཡང་ཁིར་གི་དོན་བསྟན་བྱའི་དོན་དུ་འགྱུར་གྱི་ཡོད་ནོ། དེ་ལྟ་བུ་ན་གཅོད་མཚམས་མཉམ་པ་ད་ངལ་གསོ་མཉམ་པ་བཟོ་ར་ཟིག་ཡོད་གཞུང་ལ་ལ་གི་ནང་ན། ད་ཨ་ལགས་ཚང་གི་འདི། ངལ་གསོ་ཡོད་མིན་ལུགས་དང་འགལ་ཟེར་གོ་ནོ་ཀ། གཅོད་མཚམས་རེད་མོ། ངལ་གསོ་ཟེར་གོ་ནོ། དེ་ནི་གཅོད་མཚམས་ཉམས་པའི་སྐྱོན་ཟེར། རེས་འགའ་རྐང་མཐའི་མཚམས་སུ་ནི། ངལ་གསོ་མ་བྱས་སྐྱོན་མི་འགྱུར་ཟེར། ཚིགས་བཅད་ཀྱི་ཚིག་རྐང་སྔ་ཕྱིའི་བར་ངལ་གསོ་ཐོབ་པའི་གནས་སུ་གཅོད་མཚམས་མ་བྱས་པར་སྔ་ཕྱི་སྦྲེལ་བའམ། ཚིག་རྐང་གི་དབུས་དང་མཐའི་མིང་དང་རྣམ་དབྱེའི་བར་གཅོད་མཚམས་བྱས་པ་དང་། མིང་གི་དབུས་སུ་གཅོད་མཚམས་བྱས་པ་ཞིག་ཡིན་ཀྱང་བྱེད་ཚིག་དང་བྱ་ཚིག་གི་བར་དུ་གཅོད་མཚམས་བྱས་ཀྱང་སྐྱོན་དུ་མི་འགྱུར་བ་དམིགས་བསལ་ཡིན་ཟེར། ད་བོད་མཁས་ཀྱི་དཔེར་བརྗོད་ལ་བལྟས་ར་འདི། རྒྱལ་བའི་ཡུམ་མཆོག་གྱུར་ཟེར་ཀ་གཅོད་མཚམས་མེད་ནོ། རྒྱལ་བའི་ཡུམ་མཆོག་གྱུར་དབྱངས་ཅན་ལྷ་མོ་ཟེར། མཛེས་སྡུག་དཔལ་ཕུན་ཚོགས་གང་དེ་ཡི་ཟེར། ཕྱག་སོར་གྱིས་བསྣམས་ཟེར། ཏམ་བུ་ར་དབྱངས་ཀྱིས་ཟེར། ད་འདི་ལྟ་བུ་ན་ཚིགས་བཅད་ལྟར་ན་བྱུང་དེ་ཁིར་གི་གཅོད་མཚམས་གི་ལ་ཁ་ཉམས་མི་དོན་ནོ། ཐོས་པ་འཛིན་བདུད་རྩི་ཡིས་གང་བར་མཛོད་ཟེར། འདི་ལྟ་བུ་ན་ད་གཅོད་མཚམས་མེད་ནོ་ཀ། སྤྱིར་བཏང་ཡིན་ན་ད་རྒྱལ་ཡུམ་མཆོག་གྱུར་དབྱངས་ཅན། འདི་དབྱངས་ཅན་ལྷ་མོ་ཟེར་གྱི། དབྱངས་ཅན་ངག་དབང་ལྷ་མོ་ཟེར་གྱི། འོ་ད་དེ་མོ་ཡིན་ན་འགྲིག་རྒྱུ་རེད། འདི་ནི་རྒྱལ་བའི་ཡུམ་མཆོག་གྱུར་ཟེར། ད་གཅོད་མཚམས་བ་གི་མེད་ནོ་ཀ། མཛེས་སྡུག་དཔལ་ཕུན་ཚོགས་པ་གང་དེ་ཟེར་ད། མཛེས་སྡུག་ཕུན་ཚོགས་དཔལ་གང་ཟེར་དེ་ཟེར་གྱི་ན་ད་གཅོད་མཚམས་ར་ད་ས་བོ་ཡིན་རྒྱུ་རེད། དེའི་དོན་གི། འདི་མེ་ལོང་མ་གི་གཞུང་འདི་སྦྱང་དགོས་ས་སོ་དཔེར་བརྗོད་མང་ང་འཇོག་གི་འཇོག་ནོ་ར། འདི་གཅིག་ན་ཁིར་གི་འདི་ཆ་ཡ་གི་ལྡེབ་གྲངས། གཉིས་ན་ཚེག་བར་གི་མང་ཉུང་འདི་གཙོ་བོ་ཡིན་ནི་རེད། རྩ་བའི་དཔེར་བརྗོད་ལ་འདི། བུད་མེད་རྣམས་ཀྱིས་ཡང་དག་བརྗོད་པའི་ཆོ་ག་རོ་མཉམ་མེད་པ་མེད་ལ་འདི། དང་འགྲོགས་མི་དབང་ཉི་མའི་རིགས་འདིས། ལྟ་བྱེད་ལ་སོགས་སྐྱོན་དུ་ཟེར། ད་འདི་གཅོད་མཚམས་བ་གི་མེད་ནོ། དེ་འཕྲོ་ནས་བརྒྱད་པ་སྡེབ་སྦྱོར་ཉམས་པའི་སྐྱོན། གང་དུ་ཡི་གེའི་ཆ་ལག་དང་། ཅི་ཡང་ཇི་ལྟ་བཞིན་མི་གནས། དེ་ནི་སྡེབ་སྦྱོར་ཉམས་པ་སྟེ། སྐྱོན་འདི་ཤིན་ཏུ་སྨད་པའོ་ཟེར། སྡེབ་སྦྱོར་ཉམས་པ་ཡིན་ན། ཚིགས་བཅད་ཀྱི་རྐང་བ་བཞིའི་ཡིག་འབྲུའི་གྲངས་མང་ཉུང་མི་མཉམ་པར་ཆ་ལག་ཤོར་བ་ཞིག་ཡིན་ལ། འདི་ནི་ཚིགས་བཅད་ཀྱི་སྙན་ངག་རྩོམ་པའི་ཚེ་སྐྱོན་ཆེན་པོ་ཡིན་པས་སྐྱོན་དུ་མི་འགྱུར་བའི་དམིགས་བསལ་མེད་ཟེར་གོ་ནོ་འདི། ད་འདི་ད་དམིགས་བསལ་ཡོད་ནི་མ་རེད། ད་ཁིར་གི་རྐང་བ་དེ་མང་ཉུང་ཤོར་གྱི་ན་ར་དུག་བཏང་ན་ད་སྡེབ་སྦྱོར་ཉམས་པ། ད་ཞིག་གི་དེ་གཅོད་མཚམས་ཉམས་པ་ལྟ་བུ་ཟིན་གྱི་ན་ར། ད་ཁིར་གི་ཕྱིར་གོ་ནི་རེད། དོན་ནས་འགྱོ་གི་དྲི་ཁ་ནང་མི་བདེ་ནི་བ་གི། ཚིག་སྔ་ཕྱི་མི་བདེ་ནི། འབྲེལ་བ་མེད་ནི། ད་དེ་མོ་རེད། རྩ་བའི་དཔེར་བརྗོད་ཀྱི་ནང་ནས་ཀ་ས་ཧ་ཀ་ར་ཟེར་གོ་ནོ་འདི་དུ་བྱས་ཅི་བཤད་དང་མོ། འོ་འདི་ཧ་ར་ཀ་གཉིས་ཀ་གི་ཁ་ཡོག་གི་ཀ་བ་ཟུར་མ་རེད་གོ། ཨ་ཆུང་རེད། ཨ་ཆུང་རེད་དྲ། ད་རྟགས་ས་མ་སོང་གི། ཟླ་བའི་འོད་ཟེར་རབ་གསལ་བས། རག་ཅེས་ཡི་གེ་ཉུང་བ་ཉིད། ས་ཧ་ཀ་རའི་ལོ་འདབ་གསར་བ་རྣམས་ཟེར། ད་འདི་ཚིག་རྐང་ང་མང་ཉུང་ཤོར་བསྡད་ནོ། སྣུམ་ཞེས་ཡི་གེ་ལྷག་པའོ་ཟེར། ཚིག་རྐང་ང་མང་ཉུང་ཤོར་བསྡད་ནོ། བོད་མཁས་ཀྱི་དཔེར་བརྗོད་ལ་འདི། སྲིད་མིན་འདིར་སྣང་འཁྲུལ་བའི་བྱ་བྱེད་མང་། རྒྱ་མཚོ་བར། འཛད་མེད་ཉིན་རེ་བཞིན་དུ་རྣམ་འཕེལ་ལ། དེང་ནས་ཞི་བའི་གནས་འགྲོ་དེ་བསྔགས་འོས། ད་འདི་ལྟ་བུ་ཟིག་ན་ཁིར་གི་སྡེབ་སྦྱོར་གི་སྒྲའི་འདི་ཕྱིར་གོ་ནི་རེད། ཆ་ཡ་ར་དེ་མོ་ཉམས་མི་གདའ་གི། ཚེག་བར་བདུན་ཅན་བརྒྱད་ཅན་དགུ་ཅན། སྤྱིར་བཏང་ཡིན་ན་ཚེག་བར་འདི་ཤོ་ལོ་ཀ་གཅིག་གི་ནང་གི་ཚིག་རྐང་བཞི་བོ་ད་ཆ་ཡ་གི་ལྡེབ་གྲངས་ར་ཚེག་བར་གི་མང་ཉུང་དེ་འདྲ་འདྲ་ཡིན་གོ། ཨོ་ཡ། དེ་ནས་དཔེར་ན་ཤོ་ལོ་ཀ་དང་པོ་དང་གཉིས་པ་གཉིས་ཀ་འདྲ་འདྲ་ཡིན་ཨེ་གོ་གི། ཤོ་ལོ་ཀ་ཆ་ཚིག་ཡོད་ཀྱི་ན་ཤོ་ལོ་ཀ་དང་པོ་གཉིས་པ་གསུམ་པ་ཚང་མ་འདྲ་འདྲ་ཡིན་ཨེ་གོ་གི། ཚེག་བར་འདྲ་འདྲ་མིན་ན་ཆོག་གི་རེད་ལ། ཚེག་བར་འདྲ་འདྲ་མིན་ན་ཆོག་གི། རེད་དྲ། ཚིག་རྐང་ཤོ་ལོ་ཀ་གཅིག་གི་ནང་གི་ཚིག་རྐང་ད་ཡིན་ན་མིན་ན་ཁིར་གི་འདྲ་འདྲ་ཡིན་དགོ་གི། ཚེག་བར་བདུན་ཡིན་ན་བདུན་ཅན་ཟིག་གི་བཞི། བརྒྱད་ཡིན་ན་བརྒྱད་ཅན་ཟིག་གི་བཞི་དེ་ཡིན་དགོ་ད་མོ། དེ་ནས་མཚམས་སྦྱོར་ཉམས་པ་ཟེར། འཕྲིན་གྱི་མཚོ་ལ་མཚམས་སྦྱོར་ཉམས་པ་ཟེར། བསྡུས་པ་བརྗོད་པར་མི་འདོད་ཅེས། ཚིག་ལ་མཚམས་སྦྱོར་མེད་པ་དང་། ཡ་ཕྱིས་ལ་སོགས་རྒྱུ་མེད་པ། དེ་ནི་མཚམས་སྦྱོར་བྲལ་ཞེས་བསྟན་ཏོ་ཟེར། མཚམས་སྦྱོར་ཉམས་པ། ད་ལགས་སོང་འདི། འདི་ད་འདི་མཚམས་སྦྱོར་འདི། འདི་རྒྱ་སྐད་ཀྱི་དབང་དུ་བྱས་ན་ཟེར་གོ་ནོ་འདི། རྒྱ་གར་སྐད་ཀྱི་དབང་དུ་བྱས་ན་ཚིག་སྦྱོར་གང་དུ་དབྱངས་དང་གསལ་བྱེད་རྣམ་བཅད་ཀྱི་མཚམས་སྦྱོར་བ་དེ་ལ་རྒྱུ་མཚན་གཞན་མེད་བཞིན་དུ་མཚམས་སྦྱོར་མ་བྱས་པ་ཞིག་ལ་ཟེར་ཟེར་གོ་ནོ་འདི། རྒྱ་སྐད་ཀྱི་དབང་དུ་བྱས་ན། ད་འདི་འུ་ཆོ་བོད་ལ་ཆེན་པོ་ཆེན་པོ་འཕྲོད་གོ་ནི་མ་རེད་དེ། བོད་སྐད་ལ་ ཚིག་སྦྱོར་གྱི་ནང་དུ་རྣམ་དབྱེ་ལས་གཞན་པའི་ཚིག་ཕྲད་སྦྱོར་ཚུལ་སུམ་རྟགས་དག་གསུམ་གྱི་གཞུང་དང་མ་མཐུན་པ་ཞིག་སྟེ་ཟེར་གོ་ནོ་འདི། འདི་ལ་ཡང་དམིགས་བསལ་མེད་ཟེར་གོ་ནོ་འདི། འདི་ཡང་སྙན་ངག་རྩོམ་པའི་ཚེ་ངེས་པར་དུ་སྤང་དགོས་པའི་སྐྱོན་ཆེན་པོ་ཡིན་པས་དམིགས་བསལ་མེད་ཟེར་གོ་ནོ། ད་འདི་བོད་སྐད་ལྟར་ན་དམིགས་བསལ་མེད་ཟེར་གོ་ནོ། ད་རྒྱ་སྐད་གི་དག་ཅིག་སི་ར་བསྒྱུར་དགོ་ནི་ཏག་ཏག་རེད། ད་དེ་རིགས་ཨ་ཐུར་གི་ག་ཟིག་མ་རེད། དེ་བོད་མཁས་དཔེར་བརྗོད་ནང་ན་ཀ་བསོད་ནམས་མཐུ་ལས། ཛ་ཡ་ཨུ་ཤ་ར་ཟེར་གོ་ཁ། ཛ་ཡ་ཨུ་ཤ་ར་ཟེར་གོ་ནོ། རྒྱལ་བ་ཟེར་ནི་རེད། ད་ཛ་ཡ་ཨུ་ཤ་ར་ཟེར་གོ་ནོ། ཆེན་པོ་དཔལ་གྱི་གསེར་ལྡན་དགའ་མའི་ཁྱོན། མ་ལུས་དགེ་བ་རྣམས་ཀྱི་བཀའ་ཁྲིམས་ཀྱིས། ཕྱག་རྒྱས་བཏེགས་པ་མངའ་བདག་ཁྲི་རལ་པ་ཟེར། ད་འདིའི་ནང་ལྟ་བུ་ཟིག་ཡིན་ན་སྤྱིར་བཏང་གི་བོད་སྐད་ལ་ཡིན་ན་ད་ཁིར་གི་རྣམ་དབྱེ་ཚིག་ཕྲད་དུ་གཞུང་ལུགས་དང་མི་མཐུན་པ་དུ་ཡིན་དགོ་ནི་རེད། འདི་ཁེ་རེ་ཟིག་ག་མ་རེད་ད། དེ་འཕྲོ་འདི་ད་ཡུལ་དུས་ལ་སོགས་པ་ཉམས་གོ་ནོ། ད་འདི་ཡང་ཧ་ཅང་གལ་ཆེན་ཟིག་རེད། ཡུལ་སོགས་འགལ་བའི་སྐྱོན་ཟེར་གོ་ནོ། དུས་ཚོད་ཉམས་རྒྱུ། ས་ཆ་ཉམས་རྒྱུ། ད་འདི་ཐམས་ཅད་གོ་འགལ་ལས་བསྡད་ནོ། འགལ་བ་སྟོན་གོ་ནོ། 2000 མ་རེད། 83གི་ལོ་མཚོ་སྔོན་ནས། མཚོ་སྔོན་པོ་གི་མཐའ་སྐོར་དུ་ནས་བརྙན་འཕྲིན་ཟིག་ལས་ད། བརྙན་འཕྲིན་ཟིག་ལས་དེ་རིང་ང་སློབ་མ་རེད། 83གི་ལོ་ང་དགེ་འོས་སློབ་གྲྭ་གི་ནང་ནས་དེ་སློབ་མ་རེད། ད་འདི་དེ་མོ་གི་འཁྲབ་ཁྲིད་པ་ཟིག་ག་སྐོར་ཟིག་ཡོང་། ངི་ཆུ་ནང་ནས་སློབ་མ་ཟིག་ག་སྐོར་ཟིག་འཁྲབ་ཁྲིད་གི་ཟིག་ད་ཨ་ལ་ཀ་ཨོ་ལེ་འཁྲབ་གི་ཟིག་དེ། དེ་ད་ད་བར་གི་མཚོ་སྔོན་རླུང་འཕྲིན་ཁང་གི་ནང་གི་བསོད་ནམས་ལྷ་མོ་ཅན་གོ། འདི་ཅན་གོ་ཁྱེར་ལས་སོང་ངས་ད་འཁྲབ་སྟོན་ཡེད་གི་ཟིག་ད་ཡེ། ད་ཁིར་གི་བཤད་གོ་ནོ་དེ། འདི་ལྗོངས་གི་ནང་གི་འཛམ་གླིང་གེ་སར་རྒྱལ་པོའི་ལྗོངས་གི་ནང་གི་ཁྲོ་ཐུང་ཅན་གོ། དེ་ནས་ད་འདི་གླིང་སེང་ཆེན་གི་ཨ་མ་ཅན་གོ་ད་འཁྲབ་སྟོན་ཡེད་གོ་ཁི། དེ་ད་སློབ་མ་ཆ་ཚིག་གི་ནས་བས་སོང་། ད་སློབ་མ་དེ་ཆོ་ད་དེའི་ནང་གི་གཙོ་བོ་ད་ཡིན་ནི་མ་རེད། དེ་འཁྲབ་གི་ཞིག་དེ་གོ་ཁི། ད་འདི་ཡ་ར་ས་འཁྱག་ས་ད་ད་གི་འདི་མདོ་ལ་གི་ས་ཆ་དེ་སོང་ན་ད་རི་རྒྱུད་དུ་ཧ་ཅང་འཁྱག་ནི་དེ་མོ་ཡིན། ད་དེ་དོན་གི་ད་འདི་ཁིར་ཆོ་ནང་ལོགས་ནས་ཡོང་ནོ་གི་འཁྲབ་སྟོན་པ་དེ་རིགས་དེ་འགྱོ་མ་ཐུབ་བ། དེའི་ཚ་བ་ད་ད་གི་སློབ་མ་དེ་རིགས་དེ་ངག་གི་ད་དེ་ཁྱི་ལས་དེ་གི་སྒོར་མོ་རེ་བྱིན་ནས་དེ་གི་སོང་ད། སོང་བའི་གཞུག་ནས་ད་བརྙན་འཕྲིན་ན་ཀ་རླུང་འཕྲིན་དུ་ལས་བཏང་ངེ་ར། ད་ཅིག་ཚུར་གོ་ནི་ལུང་བ་ཟིག་གི་མདོ་ནས་ཐབ་རྡོ་རྒྱལ་པོ་ཡོད་ཁ། ཨ་ལེ་ཐབ་རྡོ་བཙུགས་བཏང་ངེ་ད་ནི་ཇ་བསྐོལ་བའི་དེ་གོ་ནོ། ད་དུ་ཅིག་ཨ་མ་འགག་བཟའ་ཡིན་ནི་ཟིག་དེ་ད་གླིང་གི་ཇོ་རི་ལྟ་རྒྱུ་གོ་ནོ། ད་དུ་མོ་གླིང་གི་ཇོ་རི་སོ་མ་སྐྱེ་གོ་ནི་ཟིག་ད་དུ་མོ་དུ་དུ་མོ་དུ་འཁྲབ་སྟོན་ཡིན། རྒྱ་ཆེ་དེ་ནང་དོན་ཆེན་པོ་གོ་གི་ཡོད་ས་མ་རེད། ད་རིས་སོ་སོ་ངོ་ཟེར་ར་ཅང་མི་ཤེས་གི་ར། ད་དེ་སྐོར་ཟིག་ཁྱེར་ཡོད་ད་མོ། དེ་གཞུག་ནས་ད་བརྙན་ཀ་གློག་བརྙན་དུ་ལས་བཏང་ད་ཡ། ལས་བཏང་གི་ད་ལྟ་ནས་ད་གཞི་ནས་ད་བ་སྟོན་གི་མ་བཞུགས་ད། སྟོན་གི་ཆི་གི་མ་བཞུགས་ནི་རེད་ཟེར་ན། ད་དེའི་ནང་ནས་ད་འདི་ཡུལ་དུས་འགལ་ལས་ད་ལན་ཏག་ཏག་ད་འདི་གེ་སར་རྒྱལ་པོ་སྒྲུང་གི་ནང་གི་འཁྲབ་སྐད་སྐོར་འཁྲབ་སྐོར་ས་ད། དེའི་སྟག་ག་ན་ད་དམག་ཧར་སི་ར་བ་གི་འདྲེན་གོ་ཁ་ཟེར་ར། དམག་འདྲེན་གོ་ནོ་གི་ནང་ནས་ད་མཚོ་སྔོན་པོ་མཐའ་ཁ་ག་ན་ད་འདི་ཟེར་གོ་ནི་རེད། ད་ནང་ལོགས་ར་དེ་ནས་ཡོང་ནས་ཅིག་ལས་ཀ་ལས་ནོ། ད་ཞིང་ལས་གོ་ནོ་ནང་ལོགས་ནས་བཙོན་མ་མང་ང་དེ་མོ་ས་ཆ་མང་ག་ཟེར། ཨོ་ལེ་ད་དེ་མོ་གི་བཙོན་མ་ཟིག་མང་ང་ཟིག་ད་བཙོན་མ་དག་གོ་ན་ལས་ཀ་ལས་གོ་ནོ་དེ་མོ་མྱི་མ་མང་ང་ཟིག་བས་ཡོང་། མྱི་200་300ཟིག་བས་ཡོང་། ད་དག་དམག་ཡིན་ཁོ་ཡི་ཡོངས་རྫོགས་གོ་ལ་ག་དར་ཆ་ར་དེ་མོ་དེ་བཞག་ཁྲབ་རྨོག་ར་དེ་མོ་དེ་གོན་གི་ཟིག་དང་རྒྱུག་དེ་གི་ད་དེའི་ནང་ན་ད་མཚོ་སྔོན་པོ་མཐའ་སྐོར་དུ་ནས་བྱུང་གི་སྐྱེས་པ་ཆེ་དེ་རིང་ས་སོ་ད་འདི་དམག་ཞྭ་སེར་བོ་དེ་གོན་གི་མོ། ཞྭ། ཤེས་ཡ་ཟེར། ཨོ་ལེ་ཞྭ་སེར་བོ་དེ་གོན་གི། དེའི་ནང་ན་ད་དེ་མོ་ཆ་ཚོགས་གི་ཡ། ད་རྒྱུག་གོ་ནོ་ནང་ན་བཞུགས་ནས་དེ་རེད་ད། ད་དེ་ལྟ་བུ་ཟིག་ན་ད་དེ་རེད་ཡ། ད་དེ་ཡུལ་དུས་དུ་འགལ་སོང་ནི་རེད། ད་འདི་གེ་སར་རྒྱལ་པོ་གི་སྐབས་དུ་ཡིན་དུས་ས་ཚོ་དམག་ཞྭ་གོན་ནས་འགྱོ་དེ་ཟིག་ཡོད་ཀྱི་མ་རེད་ཟེར། ཨོ་ལེ་དེའི་དོན་གི་དེ་ལྟ་བུ་ཟིག་ན་ད་ཡུལ་དུས་འགལ་ལས་ཟེར་གོ་ནོ། ད་དཔེ་འཇོག་རྒྱུ་ན་ཨ་རི་ན་གཡག་ཞོན་ནས་འགྱོ་གི་ཟེར་རྒྱུ་ན་ད་བ་གི་འགྲིག་གོ་ནི་མ་རེད་ད་དེ། དེ་དུས་ཚོད་ལ་ཁ་ཡིན་ན་འདྲ། ཡུལ་ལ་ཁ་ཡིན་ན་འདྲ། ད་དེ་འགལ་སོང་ད་དེ་ད་ཡུལ་དུས་འགལ་བ། ཚུལ་དང་མི་མཐུན་ཡུལ་དང་འགལ་ཟེར། དམིགས་བསལ་ནུས་པའི་ཁྱད་པར་འགའ། འབྱུང་བར་བརྗོད་ཀྱང་སྐྱོན་མི་འགྱུར་ཟེར། འོ་ད་ཚིག་སྦྱོར་གང་དུ་རི་དང་ནགས་ཚལ་ལ་སོགས་པའི་ཡུལ་དེ་ཡི་གནས་ཚུལ་དངོས་དང་མི་མཐུན་པར་གང་བརྗོད་དུ། འོ་གང་བྱུང་དུ་བརྗོད་པ་ཞིག་ཡིན་ཞིང་། འོན་ཀྱང་དམིགས་བསལ་གྱི་ནུས་པ་གཞན་ཞིག་ལ་བརྟེན་ནས་ཡུལ་དེར་དངོས་པོ་ཁྱད་པར་ཅན་འགའ་ཞིག་འབྱུང་བར་བརྗོད་ཀྱང་སྐྱོན་མེད་པ་ཡིན་ཏེ་ཟེར་གོ་ནོ། དེ་ཕྱི་སྔ་ན་ཆེས་རྒྱན་ཟིག་སྐོར་ཟིག་གི་ནང་ནས་རེད་བཤད་ལ། ཁིར་གི་རྒྱུན་ལྡན་གི་ཡིན་ན་འོ་ད་མེ་ཞེས་པ་ད་ཚ་ཞིང་སྲེག་པ་ཟིག་རེད། མེ་གི་སྲེག་སྟངས་དང་མེ་གི་བ་གི་དུ་ཟེར་རྒྱུ་ཁི་ར། དེ་ན་མྱི་ལ་ལ་གི་སྣང་ངོ་མེ་དུ་བ་གི་ཧ་ཅང་དྲོ་བ་བདེ་བ་དེ་མོ་རེད་ལ། ཡང་དེ་ནས་འུ་ཆོ་ད་རུང་ཆི་ཟིག་ཡོད་དྲ། འདི་སྤྱིར་བཏང་གི་ཟླ་བའི་འོད་ཟེར་ལྟ་བུ་ཟིག་ཡིན་ན་ད་འཇམ་ཞིང་བསིལ་བ་རེད་ལ། རེད་དྲ་ར། ཨོ་ད་ཁོ་ཁིར་གི་ཕ་ཡུལ་དང་བྲལ་ཡ་གཉེན་ཉེ་ར་ད་དྲན་ནོ་གི་དྲན་གདུང་གི་ཟེར་གོ་ནི་སྐབས་ཉིད་ད་ལྟ་བ་ན་དམིགས་བསལ་གི་ཆི་ཟིག་དང་། ཨོ་ད་དེ་གི་ནས་ཟླ་འོད་གི་ནས་སྲེག་འཇོག་གོ་ཟེར་གོ་མོ། ཨོ་ལེ་དེ་མོ་ལྟ་བུ་ཡིན་ན་དམིགས་བསལ་ཡོད་པ་རེད་ད་ཟེར་གོ་གི། ད་འདི་རེད། འདི་ནས་བཤད་གོ་ནོ་བོད་མཁས་གི་དཔེར་བརྗོད། ལྷོ་མོན་ནགས་ཀྱི་འབྲོང་བུ་རྭ་སྔོན་དང་། བྱང་ཕྱོགས་ཁ་བའི་རི་རྒྱུད་གླང་ཆེན་གཉིས་ཟེར་གོ་ནོ། ད་འདི་ལྟ་བུ་དང་ཡུལ་འགལ་བ་རེད། ལྷོ་མོན་གི་ཡུལ་དུ་ན་འབྲོང་མེད་དུ་ཟེར། འབྲོང་ཡོད་ནི་མ་རེད། ལྷོ་མོན་གི་ཡུལ་ན་འབྲོང་མེད་པ་དང་། བྱང་ཕྱོགས་གི་ཁ་བ་ན་གླང་ཆེན་མེད་པ། གླང་ཆེན་ཚ་བའི་ཡུལ་ན་ཡོད། ཚ་བ་ཡོད་པ་གི་རེད་ལ་ཟེར། སེ་དྲུག་ར་དེ་མོ་ན་ཡོད་གི་ཁོ་ར། ཁིར་གེ་ཅིག་དྲོ་ས་ས་བ་གི་དྲོ་ས། ཚ་བ་ཆེ་ས་དེ་མོ་ན་ད་གླང་བོ་ཆེ་ཡོད་ནོ་མ་གཏོགས། དེ་གངས་རི་གི་ཁྲོད་ན་གླང་བོ་ཆེ་ཡོད་ནི་མ་རེད། དེ་བཞིན་དུ་འདི་ལྷོ་མོན་ནགས་ཟེར་གོ་ནོ་འདི་ན་འབྲོང་ཡོད་ནི་མ་རེད། ད་ཁིར་གི་ན་འདི་གླང་ཆེན་ཡོད་ཀྱི་ཟེར་ན་མ་གཏོགས། ནགས་དེ་ནང་ན་སྟག་ལ་སོགས་པ་དེ་མོ་ཡོད་ཀྱི་ཟེར་ན་མ་གཏོགས། འདི་འབྲོང་ཡིན་ན་འབྲོང་རི་མགོ་ཁ་བའི་ལྗོངས་ན་ཡོད་ནོ་མ་གཏོགས། འདི་མོ་གི་ནགས་ཚལ་དྲོ་ས་ར་དེ་མོ་སྐྱེད་མོས་ཚལ་མང་ས་དེ་མོ་ན་ཡོད་ནི་མ་རེད། འདི་བེ་དར་བ་ཡི་ཚང་ཚིང་ནགས་ཁྲོད་ན། ཛ་ཏིའི་མེ་ཏོག་མཛེས་པའི་དཔལ་ལ་ཆགས་ཟེར་གོ་ནོ་ཀ། བེ་དར་བ་ཟེར་ནོ་ཆི་ཟིག་འདྲ། ཨོ་སློབ་དཔོན་དཔའ་བོ་གི་ཡུལ་དུ་ཡིན་ན་ཟེར། ད་རྒྱ་གར་ལྷོ་ཕྱོགས་རེད་མོ། རྒྱ་གར་ལྷོ་ཕྱོགས་གི་ནགས་ཚལ་ནང་ན་ཆི་ཟིག་ཡོད་གི། ཛ་ཏིའི་མེ་ཏོག་ཡོད་གི་ཟེར་གོ་ནོ། ད་འདི་ལྟ་བུ་ཟེར་ན་མི་སྲིད་པ་རེད། ཡུལ་འགལ་བ་དེ་རེད། ད་ལྟ་ཞིག་བཤད་གོ་ནོ་དཔེ་འཇོག་རྒྱུ་ན་ཧྭ་ཤིན་ཏོང་ན་གང་གི། དེ་འབྲོང་ཁྱུ་བཞི་རེ་འགྱོ་གི། གཡག་ཞོན་ནས་འགྱོ་གི་ཟེར་རྒྱུ་ན་དེ་བ་གི་མི་སྲིད་པ་ཟིག་རེད་དྲ། ཨ་ལེ་དེ་ལྟ་བུ་ན་ཡུལ་འགལ་བ་རེད། འདི་ལྟ་བུ་ན་ཡུལ་འགལ་བ། དེ་ནས་ད་དུས་དང་འགལ་བའི་སྐྱོན། དེ་ལ་ཡང་རེད་ལ། ཨོ་ལེ། ཚིག་སྦྱོར་གང་དུ་ཉིན་མཚན་སོགས། དུས་སྐབས་དེའི་གནས་ཚུལ་དངོས་དང་མི་མཐུན་པར་གང་བྱུང་དུ་བརྗོད་པ་ཞིག་ཡིན་ཞིང་། འོན་ཀྱང་སྐབས་འགའ་རེ་རྒྱུན་ལྡན་གྱི་དུས་སྐབས་དང་མི་མཐུན་པའི་སྣང་ཚུལ་འགའ་ཞིག་འབྱུང་སྲིད་པས། དེ་འདྲ་བརྗོད་པར་བྱས་ཀྱང་སྐྱོན་དུ་མི་འགྱུར་བ་ཡོད་དེ་ཟེར་གོ་ནོ། ད་དུས་འགལ་བ་རེད། དུས་འགལ་བ་ན་ད་ཞིག་བཤད་གོ་ནོ་དེ་ལྟ་བུ་ན་དུས་ཚོད་འགལ་བ་རེད། ད་དཔེ་འཇོག་རྒྱུ་ན་ཅིག་ནམ་གུང་འདི་ལྟ་བུ་ན་འདི། མཚན་གུང་ཉི་མའི་ཟེར་གྱིས་ཡོངས་སྨིན་པའི་ཟེར་གོ་ནོ་ད། མཚན་མོ་ནམ་གུང་ཡིན་ན་ད་ཉི་མ་ཤར་མི་སྲིད་པ་རེད་ལ། དུས་འགལ་བ་རེད་མོ། དགུན་གྱི་པདྨ་ཡིད་འོང་གེ་སར་ཅན་ཟེར། དགུན་ཁ་མེ་ཏོག་པདྨ་མི་སྐྱེ་བ་རེད། སོས་ཀའི་ལྗོན་ཤིང་འབྲས་བུ་ལ་འཁུ་ཞིང་ཟེར། ད་སོས་ཀ་ལྗོན་ཤིང་གི་འབྲས་བུ་ཐོགས་དུས་ཡོད་ནི་མ་རེད། ད་སྟོན་ཁ་གི་དུས་ཡིན་ནོ་མ་གཏོགས། སོས་ཀ་ད་ལོ་ཏོག་འབུས་ཡོད་ནོ་མ་གཏོགས་དེ། འབྲས་བུ་སྐྱེས་དུས་མེད་གི། དེའི་དོན་གི་སྟོན་ཁ་ལ་འབྲས་ལྡན་དུས་ཟེར་རྒྱུ་མ་གཏོགས། སོས་ཀ་ལ་འབྲས་ལྡན་དུས་མི་ཟེར་གི་མོ། དབྱར་དུས་ཟླ་འོད་དྭངས་པས་སྲིད་ཀྱིས་མནན་ཏེ་ཟེར། དབྱར་དུས་ཟླ་འོད་དྭངས་མོ་ཡིན་ནི་མ་རེད། ཟླ་འོད་དྭངས་དུས་ས་སོགས་སྟོན་དུས་ཡིན་ནི་རེད། དབྱར་ཁ་ད་ཆར་ཆུ་མང་ནོ་དོན་གི་ད་ཟླ་འོད་དྭངས་མོ་ཡིན་ནི་མ་རེད། འདི་ལྟ་བུ་ན་དུས་འགལ་བ་དེ་ཟེར། དེ་འཕྲོ་ནི་ད་སྒྱུ་རྩལ་དང་འགལ་བའི་སྐྱོན་དང་དེའི་དམིགས་བསལ། ལུས་ངག་ཡིད་གསུམ་གྱི་སྒྱུ་རྩལ་60སོགས་སྒྱུ་རྩལ་གྱི་རྣམ་འགྱུར་དངོས་དང་མི་མཐུན་པར་བརྗོད་པ་ཞིག་ཡིན་མོད། འོན་ཀྱང་ནང་རྐྱེན་གྱི་ཁྱད་པར་འགའ་ཞིག་ལ་བརྟེན་ནས། ཕྱི་རོལ་གྱི་དངོས་པོ་དེར་འཆར་སྣང་གཞན་དག་འབྱུང་སྲིད་པས། དེ་འདྲ་བརྗོད་བྱར་བྱས་ཀྱང་སྐྱོན་དུ་མི་འགྱུར་བ་ཡོད་དེ་ཟེར་གོ་ནོ། ད་ཨ་ཟེ་ཏི་ཟེར་ག་ཅི། སྤྱིར་བཏང་ཡིན་ན་དུང་གི་ཁ་དོག་དཀར་བོ་ཡིན་ནི་རེད་དྲ། ད་ཁིར་གི་དམིགས་བསལ་གི་ནད་པ་ནད་མཁྲིས་པ་ཅན་ཡིན་ན་ཁིར་གི་ད་སེར་བོ་ལྟར་གི་ག་གོ། ད་ལྟ་བུ་ན་ད་འདི་ནས་བཤད་གོ་ནོ། འོན་ཀྱང་ནང་རྐྱེན་གྱི་ཁྱད་པར་འགའ་ཞིག་ལ་བརྟེན་ནས་ཟེར་གོ་ནོ། ད་ལྟ་བུ་རེད་མོ། ད་འདི་དྲག་ཤུལ་འཇིགས་སུ་རུང་བའི་གར་གྱི་རོལ་ཟེར་གོ་ནོ་ཀ། འུ་ཆོ་སྙན་ངག་གི་ཉམས་གི་ནང་ནས་བཤད་དང་འཇིགས་སུ་རུང་། ད་དྲག་ཤུལ་ཟེར་གོ་ནོ་འཇིགས་རུང་ཟེར་གོ་ནོ་འདི་ཐམས་ཅད་ཧ་ཅང་བ་གི་མི་སྡུག་པ་དང་མི་ཡག་པ་དེ་མོ་རེད་མོ། ད་འཇིགས་སུ་རུང་བ་དེ་མོ་རེད་ཟེར་ན་མ་གཏོགས། དེ་གར་གྱི་ཉམས་ཧ་ཅང་བ་གི་ཆི་གོ་མཛེས་ཤིང་འཇམ་པ་དེ་མོ་མ་རེད། དགོད་ཅིང་བརྩེ་བའི་འགྱུར་བ་རྣམ་འཕེལ་བས། མགྲིན་པར་གླུ་ཡི་ངེས་པ་མངའ་བ་དང་། ངེས་པ་ལྔ་ལྡན་ཟེར་གྱི་འདུག་ལ། གནས་ངེས་པ་ཟེར་ཡིན་ན་ཟེར། ཨོ་ལེ། དེ་ཅན་གོ་དེ་ངེས་པར་བཟུང་གོ། ལྔ་བོ་དེ། ཨོ་ལེ། བར་མའི་དབྱངས་ཀྱིས་འགྲོ་བའི་ཡིད་འོང་འཕྲོག་ཟེར། ཡིད་འཕྲོག་བྱེད་ཟེར། ཨོ་ད་འདི་ལྟ་བུ་ཟེར་ན་ཁིར་གི་དྲག་ཤུལ་དང་འཇིགས་རུང་ཡིན་ན་ཡིད་དབང་འཕྲོག་རྒྱུ་ཡོད་ནི་མ་རེད། དེ་ལྟ་བུ་ན་ཁིར་གི་སྒྱུ་རྩལ་འགལ་བ་དེ་ཟེར། དེ་འཕྲོ་འདི་ན་འཇིག་རྟེན་དང་འགལ་བའི་སྐྱོན། དང་དེའི་དམིགས་བསལ་འཇིག་རྟེན་དང་འགལ་བའི་སྐྱོན་ཟེར། ཚིག་སྦྱོར་གང་དུ་ཡོངས་སུ་གྲགས་པའི་འཇིག་རྟེན་ཐ་སྙད་དང་མི་མཐུན་པའི་གནས་ཚུལ་འགའ་ཞིག་བརྗོད་པ་དེ་ཡིན་ཀྱང་། གནས་སྐབས་ཀྱི་ཆ་རྐྱེན་གཞན་དག་ལ་བརྟེན་ནས་ཡོངས་གྲགས་ཀྱི་ཐ་སྙད་དང་མི་མཐུན་པའི་རིགས་ཡོང་སྲིད་པ་དེ་འདྲ་ བརྗོད་ཀྱང་སྐྱོན་མེད་ཟེར་གོ་ནོ། མུན་པའི་ཁ་དོག་འཛིན་པ་གང་ཁ་བའི་རིར། གདོང་ལྔ་ལྡན་པའི་སྔོ་བསངས་རྭ་རྣོ་བས། བ་ལང་མཆེ་བ་བཅག་པའི་དགྲ་བོ་ཆེ། འོན་པའི་རྣ་བས་ཡང་ནས་ཡང་དུ་ཐོས་ཟེར་གོ་ནོ་ཀ། འདི་ལྟ་བུ་ན་འཇིག་རྟེན་གྱི་ཆོས་ཉིད་དང་འགལ་བ་རེད། འཇིག་རྟེན་དང་འགལ་བ་ཟེར་གོ་ནོ་འཇིག་རྟེན་གྱི་ཆོས་ཉིད་དང་འགལ་བ་རེད་ཟེར་གོ་གི། མུན་པའི་ཁ་དོག་འཛིན་པའི་ཁ་བའི་རི་ཟེར་གོ་ནོ། ད་གངས་རི་ཡིན་ན་བ་གི་དཀར་ཞིང་གཙང་བ་ཡིན་ནོ་མ་གཏོགས་མུན་པའི་ཁ་དོག་འཛིན་པ་མ་རེད། གདོང་ལྔ་ལྡན་པའི་སྔོ་བསངས་རྭ་ཅོ་ཟེར། གདོང་ལྔ་ཡིན་ན་སེང་གེ་རེད་ལ། སེང་གེ་ལ་རྭ་ཅོ་མེད་པ་རེད། ད་འདི་ནི། སྔོ་བསངས་རྭ་རྣོ་བས། བ་ལང་མཆེ་བ་བཅག་པའི་དགྲ་བོ་ཆེ་ཟེར་གོ་ནོ་འདི། བ་ལང་ལ་མཆེ་བ་མ་ཡོད་པ་མ་རེད་དེ། གླང་པོ་ཆེ་ལ་མཆེ་བ་ཡོད་ནོ་མ་གཏོགས་བ་ལང་ལ་ཡོད་ནི་མ་རེད། དེ་ནས་འོན་པའི་རྣ་བས་ཡང་ནས་ཡང་དུ་ཐོས་ཟེར་གོ་ནོ་འདི། འོན་པའི་གི་རྣ་གིས་གོ་ནི་མ་རེད། ད་ཡང་ཡང་གི་ཐོས་རྒྱུ་ཟིག་གང་ན་ཡོད་ཀྱི། ཨ་ཅོ་དེ་མོ་ཟིག་བཤད་རྒྱུ་ཟིག་ལ་ཆི་ཟིག་ནེ་ཙོ་གིས་ད་དེ་གི་ད་ཁ་བླ་ནི་རེད་ཟིག་ད། ད་སྨྱོ་བཤད་ལས་ནི་རེད་ཟིག་དེ་མོ་བཤད་རྒྱུ་ཡོད་མོ། ད་ལྟ་བུ་ན་ད་དམིགས་བསལ་ཡོད་ཅང་གོ་རེད། དེ་མོ་ཟིག་ཡོད་མོ། ད་ནེ་ཙོ་བྱ་ནེ་ཙོ་གིས་ད་ད་ཟིག་བྱ་ནེ་ཙོ་མ་རེད་གོ། འུག་པ་རེད། འུག་པ་ད་ཟིག་ཐན་བྱ་ཟིག་ག་ད་འུག་པ་གིས་ཧ་ཅ་ཡི་སྐོར་ད་འགྲིག་གི་མེད་ཟིག་དེ་མོ་བཤད་ཚོ་ག་ད་འུག་པ་གིས་ད་ད་སྒོ་ཆེན་འཇོག་རྒྱུ་མང་སོང་ནི་ཅང་གོ། འུག་པ་རེད་ལ་ཟེར། ཨོ་ལེ། ཁོ་རྣ་ཅུང་ཁོ་མཆུ་ཏོ་ཅུང་ཡི་ད་ནོ་ད་སྣུམ་རིགས་ཟིག་ཁ་མ་སོང་ནི། ཁོ་མྱིག་སེར་བོ་ནོ་མར་ཁུ་འཐུང་རྒྱུ་མང་སོང་ནི། ད་ད་འགལ་ད་ཁ་ཟེར། མཆུ་ཏོ་ཅུང་ཡི་ད་ནོ་ད་མཆུ་ཏོ་བ་གི་ཅུང་ཡི་ད་ནོ་ད་སྣུམ་ཟིག་ཁ་མ་སོང་ནི། སྣུམ་གི་རིགས་ཟིག་ཁ་མ་སོང་ནི་ཟིག་ག་འོ་ན་འདི་མྱིག་སེར་བོ་ནི་མར་ཁུ་འཐུང་ནི་ཟིན། ད་མར་ཁུ་སྣུམ་རིགས་རེད་ལ་ཟེར། ཨ་ལེ། དེ་ནས་ཁོ་རྣ་ཆི་ཟིག་ཡིན། རྣ་འོན་ནི་ད་ནོ་ཆུ་སྐུད་ཟིག་རྣ་གི་མ་གོ་ནི། མགོ་གྲུ་བཞི་ནོ་མགོ་ཆུ་འཇོག་རྒྱུ་མ་སོང་ནི། ཆུ་གི་དཔེ་ཆ་འཇོག་རྒྱུ་མ་སོང་ནི། ད་དང་བཤད་རྒྱུ་མོ། ཨ་ལེ་ད་ལྟ་བ་ན་ད་བཤད་ཡིན་ཤོག་ད་ཞིག་བཤད་རྒྱུ་ད་མོ་དགའ་ནི་ཟིག་མོ་ཟིག་ཡིན་ཡ། ཚིག་ཟེར་ད་མོ་ད་ཅག་ཅིག་བཤད་ལ་ཡིན། འོ་ད་ད་ལྟ་བ་ཟིག་ཡིན་ན་ད་འདི་ནི་བཤད་གོ་འཇིག་རྟེན་གི་ཆོས་ཉིད་དང་འགལ་བ་རེད། ད་ནི་རིགས་པ་དང་འགལ་བའི་སྐྱོན། ད་སྤྱིར་བཏང་གི་རང་བཞིན་གྱི་ལུགས་སོ་སོའི་གཏན་ཚིགས་རིགས་པ་དང་མི་མཐུན་པར་བརྗོད་པ་ཡོད་ཀྱང་། ད་དོན་གཞན་སྟོན་རྒྱུ་ཡོད་ན་རང་རང་སོ་སོའི་གཏན་ཚིགས་རིགས་པ་སྤྱིའི་འགྲོས་དང་འགལ་ཡང་སྐྱོན་མེད་ཟེར་གོ་ནོ། ད་ད་ཞིག་ཅིག་གོང་ནས་བཤད་གོ་ནོ། སྔ་ན་བཤད་བཏང་ནོ་གི་རྒྱན་སྐོར་ཟིག་གི་ནང་ན་ད་དེ་མོ་ཡོད། རིགས་པ་དང་འགལ་ལས་ཟེར་རྒྱུ། འོ་ད་སྤྱིར་བཏང་གི་ཡིན་ན་འོ་ཟླ་བ་དེ་བསིལ་བའི་རང་བཞིན་ཅན་ཡིན་ཟེར་གི་ར། འོན་ཀྱང་ཁོ་མཚོན་ན་མ་རེད། དེ་སྲེག་པའི་རང་བཞིན་ཅན་རེད། ཚ་བའི་རང་བཞིན་ཅན་རེད་ཟེར་རྒྱུ་དེ་མོ་ལ། དེ་ལྟ་བུ་ན་དམིགས་བསལ་ཡོད་གི་ཟེར་གོ་ནི་རེད་མོ། རིགས་པ་དང་འགལ་བ་ཟེར་ད། ཟག་བཅས་ཐམས་ཅད་སྡུག་བསྔལ་འབའ་ཞིག་པར། མདོ་རྒྱུད་ཀུན་ནས་ལན་མང་གསུངས་མོད་ཀྱང་ཟེར། འོ་ད། ཟག་བཅས་ཀྱི་ཆོས་ཐམས་ཅད་ཀོ་སྡུག་བསྔལ་ཁོ་ན་རེད་ཟེར་གོ་ནོ་དེ་དང་མདོ་རྒྱུད་ཐམས་ཅད་ཀོ་ནང་ནས་གསུང་རབ་ཐམས་ཅད་ཀོ་ནང་ནས་གསུངས་ཡོད་ཁི་ར། མཚར་སྡུག་སྙིང་པོ་བཞིན་པའི་སྨིན་ལེགས་མའི། ལུས་སྐྱེས་རེག་པའི་མཆོག་འདི་ཤིན་ཏུ་བདེ། ད་སྡུག་བསྔལ་དྲ་བདེ་བ་འདི་གཉིས་ཀ་ད་འགལ་ལས་ད་འདི་བྱ་གོ་ནི་རེད། འདི་ལྟ་བུ་ཟིག་ན་ཁིར་གི་འདི་བྱ་གོ་ནི་རིགས་པ་དང་འགལ་བ་ཟེར། ད་ཁིར་གི་རིགས་པ་གིས་སྒྲུབ་ནོ་ལུང་གི་ནང་ན་བཤད་ལོ་ནོ། གསུང་རབ་ཀྱི་ནང་ན་བཤད་ལོ་ནོ་དེ་ཟེར་གི་ར། འོན་ཀྱང་རང་གི་རིགས་པ་གིས་སྒྲུབ་ན་དེ་མ་རེད་ཟེར། ད་འདི་ལྟ་བུ་ཟིག་ཡིན་ན་ཁིར་གི་ཟེར་གོ་ནི་སྐབས་དེའི་སྣང་ཚུལ་དང་སྐབས་དེའི་གནས་བབ་དེ་ཐད་ཀྱི་ད་དེ་བཤད་ན་ཆོག་གོ་གི། དེ་ནས་དྲུག་པ་ལུང་དང་འགལ་བ་ཟེར། ལུང་དང་འགལ་བ་དེ་སྐྱོན་རེད། ཚིག་སྦྱོར་གང་དུ་རང་རང་སོ་སོའི་ཁུངས་ལྡན་གྱི་གཞུང་ནས་བཤད་པའི་ཚིག་ཟིན་གྱི་དོན་དང་མི་མཐུན་པར་གང་བྱུང་དུ་བརྗོད་པ་ཞིག་ཡིན་ཀྱང་། རེས་འགའ་གཞུང་གི་ཚིག་ཟིན་སྤྱི་དང་མི་མཐུན་པའི་དམིགས་བསལ་གྱི་གཞུང་བྱེ་བྲག་པའི་དབང་དུ་བྱས་ན་སྐྱོན་དུ་མི་འགྱུར་ཟེར་གོ་ནོ་འདི། རྒྱུ་འབྲས་རྟེན་འབྱུང་ཆོས་ལ་མ་རེག་པར་གློ་བུར་སྒྲུབ་པའི་སྤྱོད་ཚུལ་ངེས་མེད་སྟོན་ཏེ། ད་དེ་རྟེན་ཅིང་འབྱུང་ཆོས་ཐམས་ཅད་ཀོ་རྒྱུ་འབྲས་རྟེན་ཅིང་འབྱུང་བའི་ཆོས་རེད་ཟེར་གོ་ནོ། དེ་མ་རེག་ག་དང་གློ་བུར་དུ་བསྒྲུབས་ནས་ཐོབ་པ་དེ་མོ། བསྒྲུབས་ནས་ཡང་ན་དེ་འགྲུབ་པ་དེ་མོ་ད་མེད་དོ་ཟེར། སྐས་ལ་རིམ་གྱིས་འཛེག་མིན་ཐོར་ཕྱིར་བྱ། ཡངས་པའི་མཁའ་ལ་ཐོག་ལྟ་བུར་སྤྱོད་དོ་ཟེར། འདི་ལྟ་བུ་ཟེར་ན་ཁིར་གི་ལུང་ར་འདི་གཉིས་ཀ་ལུང་གི་ནང་ནས་བཤད་གོ་ནོ་ར་འདི་འགལ་ལས་ད་ནོ། ད་སྤྱིར་བཏང་གི་ཡིན་ན་ཆོས་ཐམས་ཅད་ཀོ་རྒྱུ་དང་འབྲས་བུ། རྒྱུ་ཡོད་པ་ནས་འབྲས་བུ་ཡོད་པ་རེད། ད་འབྲས་བུ་བཟང་ན་ཆོག་ངན་ན་ཆོག་ཏུ་ཡོད་པ་རེད། འོ་ད་སྐབས་འདི་ན་ཁིར་གི་རིམ་གྱིས་སྒྲུབ་པའི་བྱ་བ་ཐམས་ཅད་ཀོ་རིམ་གྱིས་སྒྲུབ་པའི་དེ་གོང་དེ་དོན་གི་ད་གི་ཆི་ཟེར་ན། སློབ་དཔོན་རྒྱ་གར་གི་སློབ་དཔོན་ཀ་མ་ལ་ཤི་ལ་ར། དེ་ནས་རྒྱ་ནག་གི་ཧི་ཧྲང་གཉིས་ཀའི་རྩོད་པ་ཡིན་ནོ་དེ་ར་རིམ་ཅན་ར་ཅིག་ཅར་གཉིས་ཀ་གི་གྲུབ་མཐའ་དེ་ཉིད་དེ་གི་བྱུང་ཟིག་ག་ཟེར། ཨ་ལེ། ད་འདི་ནས་བཤད་གོ་ནོ་རིམ་གྱིས་ཟེར། རིམ་གྱིས་སྐས་ལ་འཛེག་པའི་ཐོབ་ནི་ཟིག་མ་རེད་ཟེར། ད་འདི་ནས་བཤད་གོ་ནོ་རྩ་བ་ན་ཁིར་གི་ ལུང་དང་འགལ་ལི་ད་ནོ་སྐྱོན་ཡོད་གི་ཟེར། དེ་འཕྲོ་ད་ཁིར་གི་དམིགས་བསལ་ལ་རེ་ཡོད་གི་ར། ད་དེ་དམིགས་བསལ་ཅན་གོ་ཞོར་གི་ཅིག་བལྟས་ར་ད་ཁེ་རེ་ཟིག་ག་མ་རེད། ལྷག་པར་དུ་འདིའི་ནང་གི་སྔོན་མ་འདི་ཆོ་ད་ཅི། ཡུལ་འགལ་རྒྱུ་དུས་འགལ་རྒྱུ་འདི་མོ་ད་རྒྱུན་ལྡན་གི་ཆུ་རྩོམ་ར་དེ་མོ་འདྲ་གོ་བྲིས་ཡོང་སྲིད་ཀྱི་མ་རེད་ར། གོང་ན་ཡོད་གོ་ནོ་ད་དོན་མཉམ་པ་ཟེར་རྒྱུ། དོན་གཅིག་པ་ཟེར་རྒྱུ། དོན་འགལ་བ་ཟེར་རྒྱུ། འོ་ད་འདི་ཐམས་ཅད་གོ་ད་ཡོང་ཉེན་ཆེ་བ་རེད། ད་དཔྱད་རྩོམ་དང་ལྷུག་རྩོམ་གང་འབྲི་ན་ར་རྩོམ་གང་འབྲི་ན་ར་དེ་ཡོང་རྒྱུ་དེ་དོན་གི་འདི་ཙིག་གི་ཞིག་གཟབ་གཟབ་བའི་སྒོ་ནས་དེ་མོ་ཟིག་ཡིན་ད།